ཟླ་བ་འདིའི་ཕྱི་ཚེས་1་ཉིན་རྒྱ་གར་རྒྱལ་ཡོངས་ཀྱི་ནང་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་རྒྱག་རྒྱུའི་རིམ་པ་གཉིས་པ་དེ་མི་མང་རང་ལོ་60་ཡན་ལོན་པ་རྣམས་དང་། ཡང་ཁྲག་ཤེད་དང་གཅིན་སྙི། སྙིང་དང་དབུགས་སོགས་བླ་གཉན་གྱི་ནད་ཡོད་པ་རང་ལོ་45་ཡན་ཆད་ལོན་པའི་མི་མང་རྣམས་ལ་སྨན་ཁབ་དེ་རྒྱག་གི་ཡོད་པ་ལྟར། འདི་ཚེས་1་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་དབུ་འཛུགས་གནང་སྟེ་ད་བར་བོད་མི་209་ཙམ་ཞིག་ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་དེ་བརྒྱབ་ཡོད་པ་རེད། ང་རང་ཚོ་དེ་ལ་ཡ་རྒྱ་གར་གྱི་མཐུན་འགྱུར་ང་ཚོ་དེ་འབྲེལ་བ་བཟང་པོ་ཡོད་པའི་བཀའ་དྲིན་ལ་བརྟེན་བྱས་ནས་ང་རང་ཚོ་ལ་ཡ་ཡུལ་མི་དང་ཐོབ་ཐང་གཅིག་པ་གཅིག་རྐྱང་དུ་བྱས་ནས་ཐོབ་བསྡད་ཡོད་ཞུ་ཡ་ཡིན། ཕྱི་ཟླ་3་པའི་ཏ་རིག་1་ཉིན་མོ་དེ་ལ་མི་26་ལ་སྔོན་ཁབ་བརྒྱབ་ཐུབ་པ་བྱུང་ཡོད། མདང་དགོང་ཕྱི་ཟླ་3་པའི་ཏ་རིག་2་ལ་ང་རང་ཚོ་མི་63་ལ་དུ་བརྒྱབ་ཐུབ་པ་བྱུང་ཡོད། ད་དེ་རིང་ང་རང་ཚོ་ཕྱི་ཟླ་3་པའི་ཏ་རིག་3་ལ་ཡང་ང་ཚོ་ད་ལྟ་དགོན་སྡེ་གྲྭ་ཚང་ཁག་ནས་དགེ་འདུན་པ་ཨ་ནི་100་ནས་120་ལ་ཡང་ང་ཚོ་འདུག་སེ་རྒྱག་པའི་ད་ལྟ་བང་བསྒྲིགས་ཏེ་ཡོད་ཞུ་ཡ་ཡིན། ཡང་མོན་གྷོ་འདོད་རྒུ་གླིང་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ་བློ་བཟང་རྒྱལ་མཚན་མཆོག་ནས་རྒྱ་གར་གཞུང་གི་དྲ་ཐོག་ནས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་དེ་རྒྱག་རྒྱུའི་དེབ་སྐྱེལ་གནང་གི་ཡོད་པ་ལྟར། ཁོང་ནས་འདི་ཚེས་2་ཉིན་སྔོན་འགོག་གི་སྨན་ཁབ་དེ་བརྒྱབ་སྟེ་སྐུ་ངལ་གང་ཡང་བྱུང་མེད་པའི་འགྲེལ་བརྗོད་གནང་གི་འདུག། ད་ངས་ཀྱི་འདི་དང་པོ་ཉིད་ནས་དྲ་ཐོག་ནས་དེབ་སྐྱེལ་བྱས་ཚར་ཡིན་ཙང་ཁོ་ཚོས་ད་ལྟ་འདི་སྒོ་ཕྱེ་དང་ངའི་མིང་འདི་ཐོན་གྱི་འདུག། ང་འདི་དང་པོ་འདི་ལ་ནི་ཁོ་ཚོས་འདུག་སེ་བརྒྱབ་གནང་སོང་། ཨ་ནི་བརྒྱབ་ནས་ཀྱི་ད་ཁོ་ཚོས་ཅིག་མགོ་ཡུ་འཁོར་གྱི་འདུག་གས་ཟེར་ཡ་འདྲ་བོ། ཡང་ཨ་ནི་ཅིག་ཚིག་འདི་ཚོ་ན་གི་འདུག་གས་ཟེར་ཡ་འདྲ་བོ། སྐྱོ་མེད་ལངས་གི་འདུག་གས་ཟེར་ཡ་འདྲ་བོ། དེ་འདྲའི་དྲི་བ་འདྲ་བོ་བཏང་ནས་ཨ་ནི་སྨན་ཞབས་པ་དེ་ཚོ་ཡང་སེ་ཡང་སེ་ཅིག་ཡོང་གི་འདུག། དེ་ཙང་སྨན་ཁབ་བརྒྱབ་ཚར་ནས་ཀྱི་ཆུ་ཚོད་ཕྱེད་ཀ་ཕ་གི་བསྡད་དགོས་ཀྱི་འདུག། ང་ཡང་ཆུ་ཚོད་ཕྱེད་ཀ་བསྡད་པ་ཡིན། ཆུ་ཚོད་ཕྱེད་ཀའི་རིང་ལ་ག་གེ་བྱུང་མ་སོང་། ཡང་འདི་ཚེས་3་ཉིན་འདོད་རྒུ་གླིང་གཞིས་ཁོངས་ཀྱི་དགེ་བཙུན་100་ཙམ་ཞིག་ལ་སྔོན་འགོག་གི་སྨན་ཁབ་དེ་བརྒྱབ་ཡོད་ཅིང་། དེའི་ནང་ནས་དགེ་འདུན་པ་ཡོན་ཏན་ལགས་དང་བཙུན་མ་དོན་གྲུབ་དཔལ་མོ་ལགས་རྣམ་གཉིས་ནས་ནད་ཡམས་དེ་སྔོན་འགོག་གི་ཁབ་རྒྱག་རྒྱུར་ཞེད་སྣང་དངངས་འཚབ་གང་ཡང་མེད་པའི་ཐོག་སྨན་ཁབ་དེ་བརྒྱབ་ཡོད་པའི་འགྲེལ་བརྗོད་གནང་གི་འདུག། ཨ་ནི་ཁབ་དེ་བརྒྱབ་པའི་སྐབས་སུ་ལ་ཡང་ད་ཅིག་ཚོར་བ་འདྲ་བོ་ཅིག་དམིགས་བསལ་འདི་ཙམ་གྱི་དེ་མི་འདུག། ཞེད་སྣང་དང་འཚེར་སྣང་བྱེད་དགོས་རྩ་ནས་མི་འདུག་ཞུ་ཡ་ཡིན། ཁག་ཅིག་གིས་ད་ཁབ་དེ་བརྒྱབ་ན་དཔེ་མི་སྲིད་ཉེན་ཁ་ཆེན་པོ་ཡོད་པའི་ཡོད་རབས་དང་དེ་འདྲའི་སྐོར་ལ་ཡང་ཅིག་མང་པོ་ཅིག་གསུངས་བསྡད་ཀྱི་འདུག། དེའི་རིགས་དེ་རྩ་ནས་མི་འདུག། དཔེར་ན་ཆ་བཞག་ན་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ལོ་60་ཟིན་ཡོད་མ་རེད་དེ། ཡིན་ན་ཡང་ད་ལོ་45་ནས་59་བར་དུ་ལ་ཡང་རྒྱ་གར་གཞུང་གིས་ཁྲག་ཤེད་རེད། གཅིན་སྙི་རེད། ཨ་ནི་དེ་འདྲའི་གི་ནད་རྟགས་ཡོད་པ་དེ་ཚོ་ཡིན་ན་ཅིག་གིས་ཨ་ནི་ཁབ་རྒྱག་ཆོག་གི་ཡོད་ལབ་སོང་། དེ་ཡིན་དུས་ང་གི་ཁྲག་ཤེད་ཕྲན་བུ་འདྲ་བོ་ཅིག་ཡོད། དེ་མིན་རྒྱ་གར་གཞུང་གི་ལམ་སྟོན་དང་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པའི་གོ་སྒྲིག་མཐུན་འགྱུར་འོག་འདི་ཚེས་3་ཉིན་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་མཆོག་གིས་དབུས་པའི་དགེ་འདུན་བགྲེས་སོང་ལྔ་ལ། མཱི་སུར་གྲོང་ཁྱེར་གྱི་སྒེར་གྱི་སྨན་ཁང་ཞིག་གི་ནང་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་དེ་བསྐྱོན་གནང་ཡོད་པ་རེད་འདུག། བསམ་སོང་། དེ་རིང་བཀྲ་ཤིས་ལྷུན་པོའི་དགོན་པའི་ངོས་ནས་ཡ་དགེ་འདུན་པའི་བགྲེས་པ་ཚོ་དེ་འདུག་སེ་ཡ་མཱི་སུར་སྨན་ཁང་དུ་ཡོང་བྱས་དེ་ནས་འདུག་སེ་དང་པོ་སྔོན་འགོག་ཁབ་དེ་འདུག་སེ་བརྒྱབ་པ་རེད། ད་ལྟའི་ཆ་ལ་ཡ་ད་ང་ཚོ་མཁན་ཟུར་རིན་པོ་ཆེ་མཆོག་དང་ད་ག་རང་བཞིན་གྲྭ་པ་རྒན་པ་ཨ་ནི་འདུག་བྱས་བྱས་མི་ལྔ་བྱས་བྱས་དེ་ང་ཚོ་འདུག་སེ་ཁབ་དེ་བརྒྱབ་པ་རེད། ཨ་ནི་སང་ཉིན་སོང་མུ་མཐུད་ནས་ང་ཚོ་ད་གྲྭ་པ་རྒན་པ་དེ་ཚོ་ལ་ཁབ་རྒྱག་ཡ་གི་འཆར་གཞི་སོ་སོ་འདུག་སེ་བཏིང་བསྡད་ཡོད། འདི་གཙོ་བོ་དེ་ཨ་ནི་ད་གཞུང་གི་མ་རེད། རྒྱ་གར་གཞུང་གི་མ་རེད། སྒེར་པའི་ཐོག་ནས་ཡིན། གཞན་ཡང་འདོད་རྒུ་གླིང་འཕྲོད་བསྟེན་སྨན་ཁང་འགན་འཛིན་ངག་དབང་ཐུབ་བསྟན་ལགས་ཀྱིས་གསུང་ཡ་ལ་ད་བར་བོད་མི་སྔོན་འགོག་གི་ཁབ་རྒྱག་མཁན་རྣམས་ལ་དཀའ་ངལ་གང་ཡང་འཕྲད་མེད་པར་བརྟེན་བོད་མི་ཚོས་སྤྱི་སྒེར་གཉིས་ཀའི་འཕྲོད་བསྟེན་ལ་དགོངས་པ་བཞེས་ཏེ། སྔོན་འགོག་གི་ཁབ་རྒྱག་རྒྱུར་གོ་སྐབས་དམ་འཛིན་དགོས་པ་གསུངས་གནང་བ་དང་སྦྲགས། དེ་མིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གཞན་རྣམས་ཀྱི་ནང་དུའང་རིམ་པ་གཉིས་པའི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་དེ་རག་ཐབས་སུ་ཐབས་ཤེས་གནང་བཞིན་པ་རེད་འདུག་ལ། ཡང་འདི་ཚེས་2་ཉིན་རྒྱ་གར་དབུས་མོན་བྷ་ཕན་བདེ་གླིང་གཞིས་ཁོངས་ཀྱི་རྒན་གསོ་ཁང་གི་བུད་མེད་བགྲེས་སོང་15་ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་རྒྱག་རྒྱུ་དབུ་འཛུགས་གནང་བ་ནས་བཟུང་སྟེ། གཞིས་ཁོངས་དེའི་གྲོང་སྡེ་ཁག་གི་བུད་མེད་བགྲེས་སོང་རྣམས་རིམ་པས་སྨན་ཁབ་དེ་རྒྱག་རྒྱུ་ཡིན་པ། ས་གནས་འཕྲོད་བསྟེན་སྨན་ཁང་འགན་འཛིན་ཀརྨ་འཕྲིན་ལས་ལགས་ཀྱིས་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།